ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་འགོ་ཚུགས་པ་བའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ད་གནས་ཚུལ་དེ་ཅི་རེད་ཟེར་བསམ་པ་ད། ཁ་སང་ཁ་ཉིན་མོ་དེ་འདྲ་ལ་ད་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱི་ཧ་ཅང་གི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་མ་ད་དེ་ལ་དགྲ་ལན་གྱི་ཚུལ་དུ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ད་རེས་དེ་འདྲ་ཡིན་ན། ཨ་ནི་གཙོ་བོ་དེ་ཡུ་ཁུ་རེན་ནང་ལོགས་ཡོད་པའི་གི་སྣུམ་དང་ད་སོལ་རླངས་ཀྱི་ད་ཁེ་ལས་ཁང་ཆེས་ཆེ་ཤོས་དེ་འདྲ་གཅིག་གི་ཨ་ནི་གཅིག་ལྟེ་གནས་དེ་འདྲ་ལའང་དྲག་རྒོལ་ཚབས་ཆེན་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཡོད་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་ལྟ་རེ་ཕྱི་ཟླ་5་པའི་གི་ཚེས་པ་5་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན། ད་དེ་བཞག་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ། ལྷག་པར་དུ་ཁོང་གཉིས་བར་གནམ་དམག་གི་དྲག་རྒོལ་བྱེད་རྒྱུ་དེ་ད་སྔར་ལས་སྡུག་པའི་གི་ཕར་ཚུར་དྲག་རྒོལ་དྲག་མོ་ཞིག་རེད་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་ནི་དེ་གི་ཁྲོད་ནས་ཡིན་ན་ད་ཁ་སང་ཡུ་ཁུ་རེན་གྱིས་ནི་དྲག་རྒོལ་ཆེན་པོ་བྱས་ནས། འདི་གི་ཡིན་ན་ད་ར་ཤི་ཡ་གི་རྒྱལ་ས་གི་དབུས་ཀྱི་ལྟེ་གནས་ཆེ་ཤོས་དེ་འདྲ་ལ་ཡོད་པའི་གི་དེ་ནི་ཁང་བརྩེགས་དྲག་མོ་དེ་འདྲ་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་རེད་དེ། དེ་འདྲ་ཡིན་ན་ད་ཆི་ཟེར་གི་རེད། གཅིག་ར་ཤི་ཡ་གི་གནམ་དམག་སྲུང་སྐྱོབ་ཀྱི་འཐུས་ཤོར་གཅིག་དང་གཉིས་ནས་ཕུ་ཊིན་གྱི་སྲོག་ལ་ཉེན་ཁ་འོང་བའི་དམིགས་བསལ་གྱི་བརྡ་སྟོན་ཆེན་པོ་གཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གཅིག་ཡིན་པ་དང་མཉམ་དུ་ཡུ་ཁུ་རེན་གྱི་འཕུར་གྲུ་ཡིན་ན་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ད་ཅིག་ནུས་པ་ཅན་མཐོ་ཤོས་བྱས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་དྲག་རྒོལ་དྲག་མོ་གཅིག་ཕ་ནང་ལ་བྱས་ཡོང་དུས། དེའི་གི་ད་དགྲ་ལན་གྱི་ཚུལ་དུ་ར་ཤི་ཡ་གིས་དྲག་རྒོལ་ཆེན་པོ་ཞིག་དེ་རིང་ཡུ་ཁུ་རེན་གྱི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་འདུག་དེ་ནས་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་དེ་ད་ཡུ་ཁུ་རེན་གྱི་སྲིད་གཞུང་ལ་དབང་བའི་གི་ཨ་ནི་སྣུམ་གྱི་ད་སྣུམ་དང་སོལ་རླངས་ཀྱི་ལྟེ་གནས་ཡང་ན་དེ་འདྲ་གི་ཁེ་ལས་ཁང་། ད་ཁེ་ལས་ཁང་གཅིག་ཡིན་ན་འདི་གི་ཡན་ལག་མང་པོ་ཅིག་འདྲ་མི་འདྲ་ལ་ཡོད་ནི་ལས་མ་རེད། དེ་ཡིན་ཙང་མ་ད་དེ་གི་ཡན་ལག་ཡོད་ས་དེ་གཙོ་བོ་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་ཕོ་ཊ་ཝ་ལོ་ཡ་འདི་དང་ཁ་ཁིབ་ལོ་ཡ་དེ་གཉིས་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ཚབས་ཆེན་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་ཡུ་ཁུ་རེན་གྱི་སྤྱི་ཚོགས་ཞུས་པ་ཡིན་ན། ད་རེས་ཀྱི་ར་ཤི་ཡ་གི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་འདི་གི་འོག་ནས་འབར་མདེལ་གྱི་རིགས་11བརྒྱབ་ཡོད་པ་དང་། ཨ་ནི་འཕུར་གྲུ་སྤྱི་ཚོགས་ཞུས་པ་ཡིན་ན་169ཙམ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ནི་ད་རེས་ཀྱི་ས་ཆ་འདྲ་མི་འདྲ་མང་པོ་ལ་རྒྱབ་རྒྱུ། སྟབས་ཀྱི་ནུས་ཤུགས་ཀྱི་ལྟེ་གནས་གཞན་པ་དེ་འདྲ་ཡིན་ན་རེད། མི་མང་གི་སྡོད་ས་ཡིན་ན་རེད། ཡིན་ནའི་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཡུ་ཁུ་རེན་སྲིད་གཞུང་ལ་དབང་བའི་གི་ཡང་ན་སྲིད་གཞུང་གི་བདག་པོ་ཡིན་པའི་གི་སྣུམ་དང་དེ་ནས་སོལ་རླངས་ཀྱི་ད་ལྟེ་གནས་གལ་ཆེ་ཤོས་དེ་འདྲ་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ད་དྲག་རྒོལ་བྱེད་ས་དེ་གཙོ་བོ་དེ་ས་ཆ་ངས་གོང་དུ་ཞུས་པ་ནང་བཞིན་དེ་གཉིས་བྱས། དེ་ནས་དེ་གཉིས་ནང་ལོགས་ལ་ཡོད་པའི་གི་ཡུ་ཁུ་རེན་གྱི་ད་སྣུམ་དང་སོལ་རླངས་ཀྱི་བཟོ་གྲྭ་ཆེ་ཤོས་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་འདུག་བ། ནཕ་ཏོ་གེ་སི་ལབ་ནས་ནཕ་ཏོ་གེ་སི། ནཕ་ཏོ་གེ་སི་ལབ་ཡ་འདི་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་སྲིད་གཞུང་ལ་དབང་བའི་གི་སྣུམ་དང་སོལ་རླངས་ཀྱི་ཅི་ཟེར་གི་རེད་ད་ཁེ་ལས་ཁང་ཟེར་ན་འགྲིག་གི་མི་འགྲོ། ད་གང་ལྟར་བཟོ་གྲྭ་ཟེར་ན་ད་འགྲིག་གི་ཡོད་ཀྱི་རེད། གང་ལྟར་ད་སྣུམ་དང་སོལ་རླངས་དེ་འདྲ་ཐོན་སྐྱེད་བྱེད་མཁན་དེ་འདྲ་གི་ཚོང་རྒྱག་མཁན་ཡང་ན་སྐྲུན་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་འདུག་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་སྲིད་གཞུང་གི་སྟངས་འཛིན་འོག་ལ་ཡོད་པའི་གི་ཁོ་རང་ཚོ་གི་ད་ཆེས་ཆེ་ཤོས་ཀྱི་སྣུམ་དང་སོལ་རླངས་ཀྱི་ཁེ་ལས་བཟོ་གྲྭ་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཏེ་བཤད་སྲོལ་བྱས་པ་ཡིན་ན་འདི་འོག་ལ་ལས་ཀ་བྱེད་མཁན་དེ་མི་འབུམ་གཅིག་ལྷག་ཙམ་ཡོད་པའི་བཤད་གི་འདུག་དེ་འདྲ་ཡིན་ན་ཕལ་ཆེར་1990ཡིན་ན་91ཡིན་ན་ད་དེ་འདྲ་ནང་ལོགས་ཆེས་ཐོག་མ་ཨ་ནི་སྐབས་དེ་དུས་ཡུ་ཁུ་རེན་སྲིད་གཞུང་གིས་བཙུགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་སྲིད་གཞུང་ལ་དབང་བའི་གི་ཨ་ནི་ཅིག་སྣུམ་དང་སོལ་རླངས་ཀྱི་ད་ལྟེ་གནས་ཆེ་ཤོས་ཡང་ན་བཟོ་གྲྭ་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། ད་དེ་འདྲའི་བཟོ་གྲྭ་ཆེན་པོ་འདི་གི་ཡན་ལག་འདྲ་མ་སོང་ན་མང་པོ་ཅིག་ཡུ་ཁུ་རེན་གྱི་ས་ཆ་མི་འདྲ་བ་ལ་ཡོད་དེ། དེ་ནས་ཕོ་ཊ་ཝ་ཟེར་ཡ་དང་ཁ་ཁིབ་གཉིས་ནང་ལ་ཡོད་པའི་གི་འདི་གི་བཟོ་གྲྭ་ལྟེ་གནས་ད་དེ་ལ་དྲག་རྒོལ་བྱས་ནས་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་འདི་གི་འོག་ནས་ད་གཏོར་རྒོལ་གཏོང་བ་མ་ཟད་པའི་གི་ནི་མི་ལྔ་ཙམ་ཅིག་བསད། འདི་ནང་ལོགས་ནས་ཨ་ནི་གནས་ཚུལ་ཛ་དྲག་འདི་འདྲ་སྐོར་སོགས་ལ་མྱུར་སྐྱོབ་བྱེད་མཁན་གྱི་ལས་ཀ་ལས་མི་དེ་འདྲ་ཡོད་རེད་པ། དེ་འདྲ་གཉིས་ཙམ་ཚུད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་མི་37ཙམ་ཅིག་ ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་ཆེན་པོ་འདི་གི་འོག་ནས་རྨས་སྐྱོན་གཏོང་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་འདི་འདྲ་ཡིན་ན་ད་ཡུ་ཁུ་རེན་ལ་ཐད་ཀར་ཨ་ནི་ཅིག་ཆི་ཟེར་གི་རེད། ཅིག་དགྲ་ལན་གྱི་ཚུལ་དུ་རྒྱག་པའི་གི་དྲག་རྒོལ་ཚབས་ཆེ་ཤོས་གཅིག་དང་། གཉིས་པ་དེ་འདྲ་ཡིན་ན་གནད་དོན་གཅིག་ཆེ་ཆགས་ཡོད་ཟེར་འདུག་ད་ཕྱི་ཟླ་5་པའི་གི་ཚེས་པ་9་ཉིན་མོ་དེ་ལ་ར་ཤི་ཡ་གི་རྒྱལ་ཁབ་ཉིན་མོ་གི་སྲུང་བརྩི་ཞུ་རྒྱུ། ཁོ་རང་ཚོ་གིས་ནི་ཡུ་ཁུ་རེན་མཉམ་དུ་གྱི་མེ་འཕེན་མཚམས་འཇོག་གནས་སྐབས་རིང་བྱེད་རྒྱུ་གི་དེ་འདྲ་གི་དེ་སྔོན་པུ་ཏིན་གྱིས་ཅི་ཟེར་གི་རེད། ཁོ་ཅིག་གྲོས་འཆར་ཡང་ན་རེ་སྐུལ་བཏོན་ཡོད་པ་རེད་དེ། དེ་ལ་ཡུ་ཁུ་རེན་གྱི་དམིགས་བསལ་གྱི་སྲིད་གཞུང་གིས་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་གང་ཡང་ཅིག་ཐོན་གི་མེད་པ། དེ་འདྲ་ཅིག་ཡིན་དུས་ར་ཤི་ཡ་དེ་འདྲ་འདོད་པ་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་འདོད་པ་དེ་ད་ཁ་ཚང་རེད་མ་གཏོགས་པའི་གི་དོན་དངོས་ཐོག་ནས་ཁོ་རང་ཚོ་གི་དྲག་རྒོལ་ཆེན་པོ་འདི་འདྲ་ཅིག་བྱེད་རྒྱུ་ལ་བལྟས་པ་ཡིན་ན། འདི་ཡིས་ཨ་ནི་ཅིག་དོན་དངོས་ཀྱི་ཐོག་ལས་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་ཡོང་ཐབས་མེད་པའི་གི་གནད་དོན་འདྲ་ཅིག་རང་བཞིན་ཆགས་བསྡད་པའི་གི་ད་གང་ལྟར་དེ་འདྲ་གི་ཛ་དྲག་ཅན་ཅིག་འགྲོ་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་གཏོང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་ངོ་བོ་དེ་འདྲ་ཡིན། ཐུགས་རྗེ་ཆེ།